བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་4དང་། སྤྱི་ཟླ་9པའི་ཚེས་3རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སློབ་གྲྭའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་52པའི་ཐོག་དབུ་བཞུགས་ཀྱིས་བཀའ་སློབ་སྩལ་གནང་བའི་སྐོར་དང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་གནང་བའི་སྐོར། བཙན་བྱོལ་བོད་མི་གནས་ཡུལ་ས་གནས་གང་སར་མང་གཙོ་དུས་ཆེན་ཐེངས་59པ་སྲུང་བརྩི་ཞུས་གནང་བའི་སྐོར། ཆོས་རིག་བཀའ་བློན་མཆོག་གིས་ལ་དྭགས་ཁུལ་གྱི་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཡུ་རོབ་བོད་རིགས་ཚོགས་པ་གཉིས་ཀྱིས་ལོ་འཁོར་ཚོགས་ཆེན་ཚོགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཁག་ཅིག་ཤྲི་ན་གར་དང་ལ་དྭགས་གླེ་བྱང་ཁུལ་དུ་གཞུང་འབྲེལ་འཚམས་གཟིགས་དང་། ཡང་ཁག་ཅིག་གིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་འཚམས་གཟིགས་གནང་བའི་སྐོར། སྦར་སེལ་སྐུ་ཚབ་དོན་གཅོད་མཆོག་ཏཱ་ལའི་བླ་མ་ཚན་རིག་པ་ཞིག་ཅེས་པའི་གློག་བརྙན་གཟིགས་འབུལ་གྱི་ལས་རིམ་ཐོག་ཕེབས་ཞུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ཡོངས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སློབ་གྲྭའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་52པའི་ཐོག་དབུ་བཞུགས་ཀྱིས་བཀའ་སློབ་སྩལ་གནང་འདུག། དེ་ཡང་མགོན་པོ་གང་ཉིད་མཆོག་མེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཧྥ་ཐར་མུ་ལར་ཞེས་པའི་ཚོགས་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། ཚོགས་བཅར་བ་སྟོང་ཕྲག་བརྒལ་བར་བཀའ་སློབ་སྩལ་གནང་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན་དུ། འཛམ་གླིང་འདིའི་ཐོག་མིས་བཟོས་པའི་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པ་དེ་ནི། དེང་དུས་ཤེས་ཡོན་ཕྱི་དངོས་པོ་ཡར་རྒྱས་ཁོ་ནར་གཙིགས་ཆེར་འཛིན་ནས། འགྲོ་བ་མིའི་བྱམས་པ་དང་སྙིང་རྗེ་མ་འདང་བའི་རྐྱེན་གྱིས་དཀའ་ངལ་དེ་དག་འཕྲད་བཞིན་ཡོད་ཅེས་དང་། ང་ཚོ་ཚང་མ་ཆོས་དད་ཡོད་མེད་ལ་མ་ལྟོས་པར་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཞིག་ཡིན་སྟབས། གཞན་ལ་ཕན་པ་སྒྲུབ་རྒྱུའི་འདུ་ཤེས་འཛིན་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་འདུག། Human being basically, some scientists say our basic nature is more compassionate. It is quite understandable. We are social animal. Therefore, any social animal, individual's survival or individual's happiness entirely depend on the community. So therefore, as a social animal, from birth, our basic nature is more compassionate. ཕྱོགས་མཚུངས་༧གོང་ས་མཆོག་གིས་དུས་རབས་21པ་དེ་བཞིན་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་དགོས་གལ་དང་། འཛམ་གླིང་འདིའི་ཐོག་གི་འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། Now, this country, I think I feel some great potential to show the world ahimsa. Ahimsa combined with karuna. Lot of our problem, mainly due to anger, jealousy. So the antidote of these destructive emotion is karuna. གཞན་ཡང་དེ་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མེང་ལོར་གྲོང་ཁྱེར་ནང་སློབ་གཉེར་གནང་བཞིན་པའི་བོད་པའི་སློབ་ཕྲུག་རྣམས་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་ཡང་སྩལ་གནང་འདུག། ད་ཐེངས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མ་ན་ལི་དང་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་མེང་ལོར་ནང་གི་མཛད་འཆར་ཁག་ལེགས་པར་གྲུབ་ནས། ཁ་ཉིན་རེས་གཟའ་ཉི་མའི་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། སྐབས་དེར་ཁུལ་དེའི་དད་ལྡན་སེར་སྐྱ་མང་ཚོགས་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་དང་། ད་ཐེངས་ཀྱི་ཆིབས་བསྒྱུར་དེ་བཞིན་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལས་ཁུངས་དང་། དེར་རྟེན་གཞི་བྱས་པའི་ཞྭ་ལུ་དགོན་པ་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ཟླ་8པའི་ཚེས་25ཉིན་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བ་ཞིག་ཡིན་པ་རེད། སྐབས་དེར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སམ་བྷོ་ཊའི་དགེ་ལས་སློབ་ཕྲུག་ཡོངས་ལ་བླང་དོར་གྱི་བཀའ་སློབ་སྩལ་གནང་བ་མ་ཟད། བྱང་ཆུབ་སེམས་བསྐྱེད་ཀྱི་གསུང་ཆོས་ཡང་སྩལ་གནང་ཡོད་པ་རེད། ཁ་ཉིན་ཕྱི་ཟླ་9པའི་ཚེས་2ཉིན་བཙན་བྱོལ་བོད་མི་གནས་ཡུལ་ས་གནས་གང་སར་མང་གཙོ་དུས་ཆེན་ཐེངས་59པ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུའང་ཉིན་མོ་དེ་སྲུང་བརྩི་གཟབ་རྒྱས་ངང་ཞུས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེ་གཞུང་གི་གྲོང་ཁྱེར་ཡར་རྒྱས་བློན་ཆེན་ལྕམ་སྐུ་སར་ཝིན་ཅའུ་དྷ་རི་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་སེར་སྐྱ་མང་ཚོགས་ལྷན་འཛོམས་ཐོག་བཀའ་སྤྱི་གཉིས་ནས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ལ་འཛམ་གླིང་ཕྱོགས་ཡོངས་ནས་བསྔགས་བརྗོད་ཐོབ་བཞིན་པར་དགའ་སྤོབས་དང་སྦྲགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། དེ་རིང་གི་དུས་ཚོད་འདི་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ལན་བརྒྱར་ཆེ་ཆེ་ཆེ་ཞེས་ཞུ་རྒྱུ་ཡིན། མགོན་པོ་མཆོག་གི་བཀའ་དྲིན་ཁོ་ན་ལ་བརྟེན་ནས་འཛམ་གླིང་ནང་བཙན་བྱོལ་བ་མང་པོ་ཡོད་པའི་ནང་ནས་བོད་མི་རྣམས་ཀུན་དང་མི་འདྲ་བ་ཆགས་ཐུབ་ཡོད་པ་དང་། གནས་དུས་ལ་གཞིགས་པའི་བཙན་བྱོལ་ནང་བོད་མིའི་མང་གཙོ་དབུ་བརྙེས་ནས་ད་ལྟའི་བར་མདུན་སྐྱོད་ཀྱི་འཕེལ་རིམ་ཡང་འཛམ་གླིང་ཕྱོགས་གང་ས་ནས་བསྔགས་བརྗོད་ཐོབ་བཞིན་ཡོད་པ་ནི་དགའ་སྤོབས་བྱ་འོས་པ་ཞིག་ཡིན་ནའང་། ད་དུང་ང་ཚོས་ཚགས་ཚུད་བཏང་སྟེ་ཡར་རྒྱས་ཀྱི་ཕྱོགས་སུ་མདུན་སྐྱོད་བྱེད་རྒྱུའི་བློ་སྤོབས་སྐྱེ་དགོས་པ་ཞིག་ཡིན། དེ་དང་ཆབས་ཅིག་རྒྱ་ནག་གཞུང་གི་བཙན་གནོན་འོག་མང་གཙོའི་ཁེ་དབང་ལྟ་ཞོག་འགྲོ་བ་མིའི་རང་ཆས་སུ་ཡོད་པའི་སྨྲ་བརྗོད་དང་འགྲོ་འོང་། ཆོས་དད་སོགས་ཀྱི་རང་དབང་ཡང་མེད་པའི་གནས་སྟངས་འོག་མྱངས་དང་མྱང་བཞིན་པའི་གཞིས་ལུས་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་། དེ་རིང་གི་ཉིན་མོ་མང་གཙོ་དབུ་བརྙེས་ནས་ལོ་59་ཧྲིལ་པོར་འཁོར་བའི་དུས་དྲན་སྲུང་བརྩི་ཞུ་བ་དང་ཆབས་ཅིག་བོད་ས་རྒྱ་ལག་ཏུ་ཤོར་ནས་གཞིས་ལུས་བོད་མི་རྣམས་ལ་མང་གཙོའི་ཁེ་དབང་ལྟ་ཞོག་འགྲོ་བ་མིའི་རང་ཆས་སུ་ཡོད་པའི་སྨྲ་བརྗོད་ཀྱི་རང་དབང་དང་འགྲོ་འོང་གི་རང་དབང་། ཆོས་དད་ཀྱི་རང་དབང་སོགས་གཞི་རྩའི་རང་དབང་ཡེ་ནས་མེད་པར་རྒྱ་ནག་དམར་གཞུང་གི་བཙན་གནོན་དྲག་པོའི་སྡུག་སྦྱོང་མནར་གཅོད། སྡུག་སྦྱོང་མནར་གཅོད་ཚད་མེད་མྱངས་དང་མྱོང་བཞིན་པའི་ངང་ལོ་ངོ་60་ལྷག་འཁོར་བཞིན་པར་བྱེས་སུ་གནས་པའི་བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད། གཞན་ཡང་འདས་པའི་ཟླ་ཤས་རིང་ནས་བཟུང་ཧོང་ཀོང་མི་མང་ས་ཡ་མང་པོས་མང་གཙོ་དང་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་གཞི་རྒྱ་ཆེ་བའི་ཞི་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བཞིན་པར་གདུང་སེམས་མཉམ་སྐྱེད་ཡང་ཞུས་གནང་ཡོད་པ་རེད། གཞན་ཡང་འདས་པའི་ཟླ་ཤས་རིང་ནས་བཟུང་ཧོང་ཀོང་མི་མང་ས་ཡ་མང་པོས་མང་གཙོ་དང་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་གཞི་རྒྱ་ཆེ་བའི་ཞི་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བཞིན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་མང་ཚོགས་ལ་མང་གཙོའི་ལམ་ལུགས་ནང་ཐོབ་ཐང་དང་ལས་འགན་གཉིས་ཡ་མ་བྲལ་བར་འགྲོ་དགོས་པའི་འབོད་སྐུལ་ཡང་ཞུས་གནང་ཡོད་པ་རེད། མང་གཙོའི་སྤྱི་ཚོགས་ནང་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་དོན་དུ་ཆབ་སྲིད་ཀྱི་ལྟ་བ་དང་ལངས་ཕྱོགས་མི་འདྲ་བ་མང་པོ་ཡོང་ཆོག་པ་ཡིན། དེ་བཞིན་མང་གཙོའི་ལམ་ལུགས་ནང་ཐོབ་ཐང་དང་ལས་འགན་གཉིས་ཕན་ཚུན་ཡ་མ་བྲལ་བར་འགྲོ་དགོས་པ་ལས། ལས་འགན་ལ་བརྩི་མེད་ཀྱིས་སྨྲ་བརྗོད་རང་དབང་སོགས་ཀྱི་ཐོབ་ཐང་ལོངས་སྤྱོད་བྱེད་རློམ་གྱིས་འགན་འཁུར་རྩ་བ་ནས་མི་དགོས་པའི་ནང་ཁུལ་འཁྲུག་རྐྱེན་བཟོ་བའི་བྱེད་བབ་སོགས་ནི་ཁྲིམས་ལུགས་དང་བཟང་སྤྱོད་གཉིས་ཀ་དང་ཡོངས་སུ་འགལ་བ་མ་ཟད། དགྲ་དགའ་གཉེན་སྡུག་གི་ལག་ཆར་ཡང་འགྱུར་ངེས་ཡིན་པས། རང་རིགས་རྒན་གཞོན་ཚང་མས་བྱ་སྤྱོད་དེ་རིགས་ལ་ཡིད་གཟབ་དགོས་པའི་སྐུལ་འདེད་ནན་པོ་ཞུ་རྒྱུ་ཡིན། མང་གཙོའི་ཆབ་སྲིད་ཀྱི་ལམ་ལུགས་ནི་སྤང་བླང་ཚུལ་བཞིན་བསྟེན་པའི་སྒོ་ནས་ཡར་རྒྱས་ཀྱི་ཕྱོགས་སུ་མདུན་སྐྱོད་བྱེད་དགོས་ཀྱི་ཡོད་པར་བརྟེན། མང་གཙོ་ལག་བསྟར་བྱེད་པའི་བརྒྱུད་རིམ་ནང་འགོག་རྐྱེན་ཇི་སྙེད་ཅིག་འཕྲད་རྒྱུ་སྨོས་མེད་ཡིན་ནའང་། སྐྱོན་རྣམས་ཡོ་བསྲང་བྱས་ནས་ཡར་རྒྱས་ཡོང་བར་འབད་རྩོལ་བྱེད་རྒྱུ་དེ་གནད་འགག་ཡིན། མཛད་སྒོའི་སྐུ་མགྲོན་གཙོ་བོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་ཕྱོགས་སུ་ཁྲིད་གནང་མཛད་པའི་རླབས་ཆེན་གྱི་མཛད་རྗེས་དང་། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ལ་ཡི་རངས་བསྔགས་བརྗོད་དང་སྦྲགས། བོད་མིའི་བདེན་དོན་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་ཡང་གནང་ཡོད་པ་རེད། आज के इस दिन पे जहां तिब्बत लोगों के इतिहास में बहुत बड़ी उपलब्धियों में से ये एक बड़ा दिन है। ये तिब्बती लोकतंत्र व्यवस्था परम पावन 14वें दलाई लामा द्वारा तिब्बती लोगों के लिए एक देन है। परम पावन दलाई लामा जी के नेतृत्व में, उनके मार्गदर्शन में और उनकी दूरदृष्टि की कृपा से तिब्बती लोकतंत्र व्यवस्था आज विश्व के लिए एक उदाहरण बना हुआ है। आज परम पावन दलाई लामा इस कार्यक्रम में उपस्थित नहीं हो पाए, परंतु मैं भगवान से ये प्रार्थना करती हूँ, वे हम सबको इसी तरह मार्गदर्शन देते रहें। मैं उनकी दीर्घायु और स्वस्थ जीवन के लिए तहे दिल से भगवान से प्रार्थना करती हूँ। ཕྱོགས་མཚུངས་མཛད་སྒོའི་ཐོག་དབུས་རང་ཁོངས་ལས་བྱེད་ཞབས་ལོ་25་ཡན་ལོན་པ་10་ལ་ལེགས་གསོལ་ཕྱག་འཁྱེར་དང་། རིག་བྱེད་རྐང་འཛིན་སློབ་མ་བཞི་ལ་སྲིད་སྐྱོང་གཟེངས་རྟགས། འཛིན་རིམ་12་ཡིག་རྒྱུགས་ཆེན་མོའི་ནང་རིག་ཚན་གསུམ་གྱི་ཨང་རིམ་རྩེར་སོན་པ་རྣམས་ལ་དགའ་ལྡན་ཕོ་བྲང་གཟེངས་རྟགས། བོད་མིའི་གཞིས་ཆགས་ཁག་གི་ནང་སོ་ནམ་འདེབས་ལས་ཐོག་མིག་དཔེ་འོས་པའི་འཚོ་བ་སྐྱེལ་བཞིན་པའི་སོ་ནམ་པ་རྩེ་ཕུད་གསུམ་ལ་ཡར་ཀླུང་བཟའ་བཏུང་གཟེངས་རྟགས། ཡང་བོད་པའི་སྤྱི་ཚོགས་ནང་ལས་རིགས་སྦྱོང་བརྡར་གནང་ནས་ད་ཆ་མིག་དཔེ་འོས་པའི་རང་ཁ་རང་གསོའི་འཚོ་བ་སྐྱེལ་བཞིན་པའི་ན་གཞོན་གཉིས་ལ་ན་གཞོན་རོགས་སྐྱོར་གཟེངས་རྟགས་བཅས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་གྱི་འཚམས་གཟིགས་དེ་ལེགས་པར་གྲུབ་ཡོད་པ་རེད། བཀའ་བློན་མཆོག་གིས་ཉིན་གྲངས་11་རིང་ལ་དྭགས་སླེ་བྱང་གཉིས་སུ་གནས་པའི་དགོན་པ་གྲྭ་ཚང་ཁག་ཏུ་འཚམས་གཟིགས་དང་མང་ཚོགས་ལ་གསུང་བཤད། དེ་བཞིན་ལ་དྭགས་དབུས་འཛིན་སྐྱོང་མངའ་ཁུལ་དུ་གྱུར་བའི་དགའ་སྟོན་འདུ་འཛོམས་སར་ཕེབས་ཞུགས་ཀྱིས་ས་གནས་ལས་སྣེ་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་བསོད་ནམས་གླིང་མང་ཚོགས་ལ་གསུང་བཤད་གནང་སྐབས་གཙོ་བོ་དེ་བཞིན་འབྱུང་འགྱུར་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་བརྗོད་གཞི་གཙོ་བོ་ཁག་ངོ་སྤྲོད་དང་ས་གནས་མང་ཚོགས་ཀྱི་དྲི་བར་ལན་འདེབས་སོགས་གནང་ཡོད་པ་རེད། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་འཛིན་སྐྱོང་ཚོགས་ཆེན་ཐེངས་18་པ་དེ་ཚོགས་གནང་ཡོད་པ་རེད། ཚོགས་ཆེན་དེ་བཞིན་སྤྱི་ཟླ་8་པའི་ཚེས་31་ནས་སྤྱི་ཟླ་9་པའི་ཚེས་2་བར་ཉིན་གྲངས་གསུམ་གྱི་ཚོགས་ཆེན་དེ་བྱང་ཁ་ལི་ཧྥོར་ནི་ཡའི་ཚོགས་ཁང་ནང་དུ་ཚོགས་གནང་ཡོད་པ་དང་། ཚོགས་ཆེན་ཐོག་བརྗོད་གཞི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་། བྱང་ཨ་རིའི་ནང་གསར་སྐྱེས་བོད་ཕྲུག་རྣམས་ཀྱིས་བོད་ཀྱི་རིག་གཞུང་དང་སྐད་ཡིག་ནང་ཆོས་སོགས་མི་ཉམས་གོང་འཕེལ་གཏོང་ཐབས་བྱེད་ཀྱི་སྐོར། དེ་བཞིན་བོད་དོན་ཆབ་སྲིད་དཀའ་སེལ་ལས་དོན་དྲིལ་བསྒྲགས་གནང་ཕྱོགས་སོགས་ཀྱི་ཐོག་བཀའ་བསྡུར་དང་གྲོས་ཆོད་བཞག་གནང་ཡོད་པ་རེད། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བཀའ་ཤག་གི་སྐུ་ཚབ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་གསུང་བཤད་གནང་སྐབས། བོད་ནང་གི་ཛ་དྲག་གནས་སྟངས་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་པར་ཚང་མས་བློ་འཚབ་སྐྱེ་དགོས་པའི་གནས་སྟངས་ཤིག་ཡིན་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བྱེད་བཞིན་པའི་བོད་ཕྲུག་རྣམས་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་གནང་དགོས་པའི་གལ་གནད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་5་དང་50འི་ལས་འཆར་དང་། འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་སོགས་ཀྱི་སྐོར་ངོ་སྤྲོད་ཞིབ་ཕྲ་གནང་འདུག། དོན་གཅོད་མཆོག་གིས་ཚོགས་ཆེན་ལས་རིམ་ཁག་ངོ་སྤྲོད་དང་འབྲེལ་ཕེབས་བསུའི་གསུང་བཤད་དང་། ཕྱོགས་བཞུགས་སྤྱི་འཐུས་རྣམ་གཉིས་ནས་ཚོགས་ཆེན་དེའི་གལ་གནད་སྐོར་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་ཐོག་ས་གནས་ཁག་24་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སོགས་སྐུ་ཚབ་གྲངས་40་ཙམ་མཉམ་ཞུགས་གནང་ཡོད་པ་རེད། ཕྱོགས་མཚུངས་སྤྱི་ཟླ་8་པའི་ཚེས་31་དང་སྤྱི་ཟླ་9་པའི་ཚེས་1་བཅས་ཉིན་གྲངས་གཉིས་རིང་ཡུ་རོབ་བོད་རིགས་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་དང་པོ་དེ་ཡུ་རོབ་ཡུལ་གྲུ་སི་པེན་གྱི་རྒྱལ་ས་སྦར་སེ་ལོ་ན་ནང་ཚོགས་གནང་འདུག། ཚོགས་ཆེན་དེའི་བརྗོད་གཞི་གཙོ་བོ་ཁག་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་བའི་ཐོག་མི་ཉམས་རྒྱུན་འཛིན་དང་། ཡུ་རོབ་ནང་བོད་དོན་ལས་འགུལ་སྤེལ་བའི་ཐོག་བོད་དོན་གོ་རྟོགས་རྒྱ་ཆེ་སྤེལ་གནང་རྒྱུ། བོད་རིགས་ཚོགས་པའི་ནུས་པ་གོང་མཐོར་གཏོང་རྒྱུ། སླེབས་ལ་ཉེ་བའི་དམིགས་བསལ་ཚོགས་ཆེན་སོགས་ཀྱི་ཐོག་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། ཚོགས་ཆེན་དེའི་ཐོག་ཡུ་རོབ་ཁྱོན་ནས་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་སྐུ་ཚབ་གྲངས་20་ཙམ་མཉམ་ཞུགས་གནང་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་དང་བལ་གོས་ཚོང་འདུས་ཀྱི་ས་གནས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་བ་ར་ཚེ་དབང་བཀྲ་ཤིས་ལགས་རྣམ་གཉིས་ཀྱིས་སྤྱི་ཟླ་7་པའི་ཚེས་18་ནས་སྤྱི་ཟླ་8་པའི་ཚེས་8་བར་ཤྲི་ན་གར་དང་ཀར་གིལ། ལ་དྭགས་སླེ་བྱང་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་གནང་ཡོད་པ་རེད། གཞུང་འབྲེལ་ཕྱོགས་བསྐྱོད་འདིའི་སྐབས་སྤྱི་འཐུས་རྣམ་གཉིས་ཀྱིས་ཤྲི་ན་གར་བོད་རིགས་ཁ་ཆེ་བ་གནས་སྡོད་ས་གནས་ཨེ་ཀོ་དང་ཧ་པེལ། གིར་ཆེན་བཅས་སུ་འཚམས་གཟིགས་དང་ལས་སྣེ་ཚོར་མཇལ་འཕྲད་གནང་བ་མ་ཟད། བོད་རིགས་ཁ་ཆེའི་སློབ་གྲྭར་ཆེད་ཕེབས་ཀྱིས་སློབ་ཕྲུག་རྒན་པ་ཁག་ཅིག་དང་བཞུགས་མོལ་ཚོགས་འདུ་ཚོགས་གནང་འདུག། སྐབས་དེར་སྤྱི་འཐུས་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆབ་སྲིད་ལངས་ཕྱོགས། རྒྱལ་སྤྱིའི་གནས་བབ། བོད་ནང་གི་ཛ་དྲག་གནས་སྟངས་སོགས་ངོ་སྤྲོད་གནང་འདུག། ཡང་ཀར་གིལ་ས་གནས་སུ་ཕེབས་ཏེ་བོད་མི་ཚོང་པ་ཚོ་དང་ཐུག་འཕྲད་ཀྱིས་ཕྱོགས་བསྐྱོད་ལས་རིམ་གྱི་དམིགས་ཡུལ་སོགས་ངོ་སྤྲོད་དང་། ལ་དྭགས་སླེ་བྱང་གཉིས་ཀྱི་ས་གནས་མང་ཚོགས་དང་སློབ་ཕྲུག་རྣམས་ལ་གསུང་བཤད་དང་བཞུགས་མོལ་ཚོགས་འདུ། དེ་བཞིན་གཞིས་ཆགས་ཀྱི་དགོན་སྡེ་ཁག་ལ་མཇལ་ཞུ་དང་། བོད་པའི་ཁྲོམ་ས་དང་བྱང་ཐང་འབྲོག་པའི་ཚོགས་ཁག་ལ་འཚམས་གཟིགས་སོགས་གནང་ཡོད་པ་རེད། དེ་བཞིན་ལ་དྭགས་ས་གནས་ཀྱི་གནད་ཡོད་མི་སྣ་ཚོ་དང་མཇལ་འཕྲད་ཡང་ཞུས་གནང་འདུག། ཡང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ཀྱིས་སྤྱི་ཟླ་8་པའི་ཚེས་16་ནས་27་བར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་ཆགས་པའི་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་དང་། རྒྱ་གར་ལྷོ་ཕྱོགས་ཏཱ་མིལ་ནཱ་ཌུ་མངའ་སྡེའི་གྲོང་ཁྱེར་ཨུ་ཊི། དེ་བཞིན་གྲོང་ཁྱེར་ཀོ་ཏེ་ཀ་ནལ་བཅས་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་ཡོད་པ་རེད། སྤྱི་འཐུས་རྣམ་གཉིས་ཀྱིས་སྦེང་ལོར་བོད་ཁྱིམ་སྡོད་ཁང་ལ་གཟིགས་ཞིབ་དང་། ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་དགོན་སྡེ་གྲྭ་ཚང་དང་ས་གནས་འཕྲོད་བསྟེན་སྨན་ཁང་དང་སྨན་རྩིས་ཁང་། རྒན་གསོ་ཁང་། སྒེར་གྱི་སི་པན་དང་རྩམ་པ། སྒོག་པ་སོགས་ཀྱི་བཟོ་ཚོང་གནང་མཁན་ཚོའི་བཟོ་གྲྭ་དང་ཞིང་ས། མཉམ་འབྲེལ་འཕྲུལ་ལས་སྡེ་ཚན་སོགས་སུ་གཟིགས་སྐོར་དང་། སློབ་གྲྭར་འཚམས་གཟིགས་ཀྱིས་དགེ་ལས་སློབ་ཕྲུག་ཡོངས་ལ་ཤེས་ཡོན་གྱི་གལ་གནད་སྐོར་དང་། ༸གོང་ས་མཆོག་གི་མཛད་འགན་བཞི། བོད་ཕྱི་ནང་གི་གནས་སྟངས། བོད་ཕྲུག་རྣམས་ནས་ཤེས་ཡོན་འདབ་གཤོག་གཉིས་ལྡན་དགོས་གལ། གཙང་སྦྲ་འཕྲོད་བསྟེན་སྐོར། སློབ་གྲྭ་རྩིས་ལེན་ཟིན་རྗེས་བོད་པ་རང་གི་དགེ་རྒན་དང་ལས་བྱེད་རྣམས་ནས་ལྷག་བསམ་ཆེན་པོས་སློབ་ཁྲིད་དང་འཛིན་སྐྱོང་གནང་དགོས་པ་སོགས་ཀྱི་གསུང་བཤད་གནང་འདུག། དེ་བཞིན་མཉམ་འབྲེལ་ཚོགས་ཁང་ཆེན་མོའི་ནང་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་མང་ཚོགས་300་ལྷག་འདུ་འཛོམས་ཐོག་སྤྱི་འཐུས་རྣམ་པ་གཉིས་ནས་༸གོང་ས་མཆོག་གི་མཛད་འཕྲིན་དང་བོད་མིའི་ཡ་རབས་བཟང་སྤྱོད་སྐོར། བོད་མི་རྣམས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་དགོས་པ། བོད་དོན་བདེན་མཐའ་གསལ་ཐབས་ཀྱི་སྲིད་བྱུས་གཉིས་སྨན་དབུ་མའི་ལམ་གྱི་གལ་གནད། བོད་ནང་གི་གནས་སྟངས། རྒྱ་ནག་གི་གནས་སྟངས་དང་འགྱུར་འགྲོས་སོགས་ཀྱི་ཐོག་གསུང་བཤད་གནང་འདུག། དེ་བཞིན་ཨུ་ཊི་བོད་མིའི་ཁྲོམ་སའི་ཚོགས་ཁང་ནང་ཚོང་པ་100་མ་ཟིན་ཙམ་ལ་གོང་ས་མཆོག་གི་མཛད་འགན་བཞི་ངོ་སྤྲོད་དང་འབྲེལ། བོད་མི་རྣམས་ནས་དེ་དག་ཉམས་ལེན་ཞུ་དགོས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཉིས་སྨན་དབུ་མའི་ལམ་གྱི་བྱུང་རིམ་དང་གལ་གནད། བོད་མིའི་ཡ་རབས་བཟང་སྤྱོད་དང་། བོད་མི་ནང་ཁུལ་མཐུན་ལམ་དམ་ཚིག་རྡོག་རྩ་གཅིག་སྒྲིལ་དགོས་པ། རྒྱལ་སྤྱིའི་གནས་བབ། རྒྱ་ནག་གི་འགྱུར་འགྲོས། བོད་ནང་གི་ཛ་དྲག་གནས་སྟངས། གྲོས་ཚོགས་ཚོགས་དུས་བདུན་པའི་ལས་རིམ་སོགས་ཀྱི་སྐོར་གསུང་བཤད་གནང་ཡོད་པ་རེད། ད་ག་ནང་བཞིན་ཀོ་ཏེ་ཀ་ནལ་དུ་ཡོད་པའི་བོད་པའི་ཁྲོམ་ས་ཁག་30་ཡོད་པར་གཟིགས་ཞིབ་དང་གསུང་བཤད་སོགས་གནང་ཡོད་པ་རེད། སྤྱི་འཐུས་རྣམ་གཉིས་སྦེང་ལོར་དུ་འབྱོར་རྗེས་ལྷོ་སྤྱི་དང་ལྷན་དུ་ཨུ་ཊིའི་བལ་གོས་ཚོང་པའི་ཁྲོམ་སའི་ས་རིན་སྤར་ཆའི་སྐོར་ལྷོ་སྤྱི་ལས་ཁུངས་ནས་འབྲེལ་ཡོད་ས་གནས་དཔོན་རིགས་མཉམ་འབོད་སྐུལ་གྱིས་རང་འཇགས་གནས་ཐབས་ཇི་དགེ་སྐོར་གོ་བསྡུར་གནང་འདུག། སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཏཱ་ལའི་བླ་མ་ཚན་རིག་པ་ཞིག་ཅེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ལས་རིམ་ཐོག་ཕེབས་ཞུགས་ཀྱིས་གློག་བརྙན་བཟོ་སྐྲུན་གནང་མཁན་ཚོས་དེ་ལྟར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ཐོག་དོ་སྣང་སླེབས་སའི་གློག་བརྙན་བཟོས་པར་ཐུགས་རྗེ་ཆེ་ཞུའི་མཇལ་དར་སྒྲོན་འབུལ་གནང་འདུག། གློག་བརྙན་གཟིགས་འབུལ་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་མཛའ་གྲོགས་ནོ་བེལ་གཟེངས་རྟགས་བཞེས་མྱོང་མཁན་ལྕམ་སྐུ་བེ་ཏི་ཝི་ལེམ་སི་མཆོག་ཕེབས་ཞུགས་གནང་འདུག་ལ། ཚོགས་ཁང་ཡོངས་རྫོགས་གཟིགས་མོ་བས་ཁེངས་གནང་ཡོད་པ་རེད། ཆུ་ཚོད་1་དང་ཕྱེད་ཀ་ཅན་དབྱིན་སྐད་ཐོག་The Dalai Lama Scientist་ཞེས་པའི་གློག་བརྙན་གསར་པ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་31་ཉིན་ཨི་ཊ་ལི་གྲོང་ཁྱེར་ཝེ་ནིས་ནང་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་77་པའི་ཐོག་ཐེངས་དང་པོ་གཟིགས་འབུལ་ཞུས་གནང་ཡོད་པ་རེད། གློག་བརྙན་དེའི་ནང་དོན་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་ནས་ཚན་རིག་ལ་དོ་དབྱིངས་དང་། སེམས་ཁམས་རིག་པ་དང་ཚན་རིག་དབར་འབྲེལ་བ་མཐུད་གནང་མཛད་ཕྱོགས། དེས་འཛམ་གླིང་སྟེང་ཞི་བདེ་གོང་འཕེལ་སོགས་ཀྱི་ཐད་བཟང་ཕྱོགས་ཀྱི་འགྱུར་བ་ཇི་ལྟར་ཕྱིན་ཡོད་སྐོར་སོགས་ཡིན་པ་རེད་འདུག། གློག་བརྙན་དེ་བཞིན་Peace Gem Foundation་ཞེས་པའི་ཐེབས་རྩ་གསར་འཛུགས་གནང་མཁན་གློག་བརྙན་བཟོ་སྐྲུན་པ་གྲགས་ཅན་Dan Gifford Engel་ལགས་ཀྱིས་བཟོ་སྐྲུན་གནང་བ་ཞིག་ཡིན་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།